ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་རྩ་བ་དང་འགྲེལ་བ་གཉིས་ཀ་བཞག་སྟངས་ཀྱི་རྣམ་པ་འདི་ངོ་སྤྲོད་དེ་ཚར་སོང་བ་རེད། དེ་འདྲ་ཡིན་དུས་ན་ཨ་ནི་ང་ཚོ་གི་མཉེན་ཆས་བཟོས་ཟིན་པའི་རྗེས་སུ་ཨ་ནི་ད་མཉེན་ཆས་ནང་ལ་འདི་གི་ཁྱད་ཆོས་དང་རྣམ་པ་དང་སོགས་འཆར་སྟངས་ཀྱི་རྣམ་པ་དེ་འདེམས་གསེས་རྒྱག་ག་ཁ་ཤས་ཚོ་རང་གིས་དེ་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་འདི་ནང་ལ་Features ཟེར་རྒྱུ་ནང་ལ་ཕེབས། དེའི་ནང་གི་དང་པོ་དེ་ཡིན་ན། ཨ་ནི་ད་རེ་རེ་བྱས་ནས་ངོ་སྤྲོད་བྱས་ན་དེ་སུ་རྙོག་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ན་ད་རྒྱས་པ་དེ་སོ་སོ་གི་ལག་ལེན་ཁྲོད་ནས་ཤེས་པར་བྱེད་རོགས་གྱིས་ཟེར་ནས་ཞུ་གི་ཡོད། དེ་འདྲ་ཡིན་དུས་ན་འདི་ཚོ་དགོས་གི་མི་འདུག་ཟེར་ངས་ལན་བཞག་གི་ཡོད། ཨ་ནི་འདི་དགོས་གི་མི་འདུག་དེ་ཅི། ཨ་ནི་ད་དེ་ཙམ་གྱིས་འགྲིག་པ་ཅིག་འདིའི་ནང་ནས། ཏག་ཏག་ཁོ་རང་འདི་འགྲིག་བསྡད་ཀྱི་འདུག་འདི་ཡང་འགྲིག་བསྡད་ཀྱི་འདུག་འདི་འགྲིག་གི་འདུག་འདི་འགྲིག་པ་ཅིག་འདི་འགྲིག་པ་ཅིག་ད་འདིའི་ནང་ནས་ཡ་ང་ཚོ་གི་མཉེན་ཆས་བཟོ་ཚར་དུས་ན་ང་ཚོ་གི་དཔེ་ཆ་འཚོལ་ས་ཅིག་ཡོད། དེའི་ནང་ནས་ད་ཚིག་དང་ཡང་ན་མཚན་ཉིད་དང་དེ་ནས་ཤོ་ལོ་ཀ་ལ་སོགས་པ་ང་ཚོ་འཚོལ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ན་འདི་ཚོ་བཞག་བཞག་ཡིན་ན་ཁོ་རང་གི་དམ་དྲག་དེ་སུ་ཆེ་རུ་འགྲོ་གི་ཡོད་རེད། ད་ཁོ་རང་གི་ཚིག་ཇི་མ་ཇི་བཞིན་དུ་མ་བྱས་དེ་སུ་འདྲ་བོ་འདྲ་བོ་དེ་ཚོ་འཚོལ་མ་ཡོང་ལབ་དགོས་རེད། དེ་འདྲ་ཡིན་དུས་ན་ངས་འདི་ཚོ་མི་དགོས་ཨ་ཅེ་ནས་རྟགས་བཞག་བཞག་རྟགས་ལན་བཞག་གི་ཡོད། དེ་འདྲ་ཅིག་དེ་ནས་འདི་མཚམས་ཉིད་འདི་འགྲིག་སོང་བ་ཅིག་འདི་འགྲིག་གི་འདུག་འདི་འགྲིག་གི་འདུག་ཨོ་དེ་འདྲ་ཅིག་རེད། ད་འདི་འདྲ་ཅིག་དེ་ནས་ད་ཁྱེད་རང་གི་འདི་མཉེན་ཆས་ཚང་མ་བཟོས་ཚར་དུས་ན་ང་ཚོ་གི་ཉར་ཚགས་ཟེར་ར་ཅིག་འདུག་དེའི་སྒང་ལ་ཅིག་མནན་སོང་བ་ཡིན་ན་ཨ་ནི་ཚང་མ་འདི་ནང་ལ་མཉེན་ཆས་འདི་བཟོས་ཟིན་པ་དེ་འདི་ནང་ཉར་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་གི་ཡོད། ཨ་ནི་ད་ཉིན་འདི་ཁྱད་ཆོས་འདེམས་གསེས་ཀྱི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།